ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ངས་ག་ཟེར་དགོས་རེད། ཌོག་ཊར་ག་ཟེར་དགོས་རེད། བྷ་བྷ་ས་ཧེབ་བྷིམ་རའོ་རམ་ཇི་ཨམ་བེད་ཀར་གྱི་ལོ་རྒྱུས་ཞུ་ཡ་བྱས། ཨ་ནི་ཁ་སང་ངས་ཁོ་རང་གི་དེབ་ཅིག་གི་ནང་གི་གནས་ཚུལ་མི་འདྲ་བ་གར་ཁོ་རང་ལ་མི་ཚེ་ནང་ལ་དཀའ་ངལ་བྱུང་བཞག་རྒྱུ་གི་གནད་དོན་མི་འདྲ་བ་ལྔ་ཡི་སྐོར་ལ་ངས་འགྲེལ་བཤད་དེ་ཞུས་པ་ཡིན། ད་དེ་རིང་འདི་ནས་མར་ཁོ་རང་གི་སྐུ་ཚེ་ལོ་རྒྱུས་དེ་སྐོར་ལ་མར་ཞུ་ཐུབ་ན་བསམ་ཟེར་བ། ད་ཡིན་པ་ཡིན་ན་ཡང་ཁོ་རང་གི་སྐུ་ཚེ་ལོ་རྒྱུས་ཟེར་བ་ར་དེ་ཨ་ནི་ཅིག་ཁོ་རང་རང་གིས་བྲིས་བཞག་རྒྱུ་དང་མི་གཞན་དག་གིས་བྲིས་བཞག་རྒྱུ་གཉིས་ཡོང་གི་འདུག་མི་གཞན་དག་གིས་ཁོ་རང་གི་སྐུ་ཚེ་གི་ལོ་རྒྱུས་བྲིས་བཞག་རྒྱུ་གི་དེབ་འདི་དག་ཧ་ཅང་མང་པོ་འདུག་ཡིན་པ་ཡིན་ནའང་ད་ངེད་ཀྱི་ད་བསམ་བློ་འདྲ་བོ་ག་རེ་ཡིན་ན་ཁོ་རང་རང་གིས་བྲིས་བཞག་རྒྱུ་གི་ཨ་ནི་ག་ལ་ལོ་རྒྱུས་དེ་མར་འགྲེལ་བཤད་རྒྱག་ཐུབ་ན་བསམ། ད་ཁོ་རང་རང་གིས་བྲིས་བཞག་རྒྱུ་གི་ལོ་རྒྱུས་དེ་ལ་ཨོ་ཊོ་བྷའི་ཡོ་གྷ་ར་ཕི་ཟེར་བ་རེད། ཨིན་ཇིའི་ཚིག་ལ། མི་གཞན་དག་གིས་བྲིས་བཞག་རྒྱུ་ཅིག་ལ་བྷའི་ཡོ་གྷ་ར་ཕི་ཟེར་བ་རེད། ཁོ་གཉིས་བར་ཁྱད་པར་འདི་ཡོད་རེད། ད་ཡིན་ན་ཁོ་རང་རང་གིས་བྲིས་བཞག་རྒྱུ་གི་ཨོ་ཊོ་བྷའི་ཡོ་གྷ་ར་ཕི་ལ་བལྟས་ག་འགྲོ་ན། ཨ་ནི་དེབ་ཁ་སང་ངས་ཞུ་ཡས་ཀྱི་ཁོ་རང་རང་གི་སྐོར་ལ་བྲིས་བཞག་རྒྱུ་གི་མང་ཤོས་འདི་དེབ་འདི་ག་རེ་ལབ་ན་ཁ་སང་ངས་གནད་དོན་ལྔ་ཞུ་བཞག་རྒྱུ་གི་དེབ་ཅིག་ག་ལབ་དགོས་རེད། ཁོ་རང་གི་མི་ཚེ་ནང་ལ་བྱུང་བཞག་རྒྱུ་གི་དཀའ་ངལ་ཟེར་ན་འདྲ་དང་གནས་ཚུལ་སྡུག་པ་ཟེར་ན་དེ་འདྲ་བྱུང་བཞག་རྒྱུ་ལྔ་གི་སྐོར་ལ་ངས་འགྲེལ་བཤད་ཞུས་ཡིན་པ། ད་འདི་དེབ་འདི་ཡག་ཤོས་འདྲ་བོ་ཞིག་རེད་ཤག་ད་འདི་མ་ཡིན་པའི་ཁོ་རང་རང་གི་དེབ་མང་པོ་ཞིག་བྲིས་འདུག་ཌོག་ཊར་ཨམ་བེད་ཀར་གྱི་ཨ་ནི་དེབ་འདི་གའི་ཚང་མ་ང་ཚོ་གི་ཀློག་ག་འགྲོ་ན་ད་མང་དྲགས་ནས་ཚང་མ་ཀློག་ཐུབ་ཡ་ཁོ་རང་མི་འདུག་ད་ཡིན་པ་ཡིན་ན་ཡང་ངས་དེབ་ཁ་ཤས་ཅིག་གི་མིང་ཅིག་ཞུས་ན་བསམ་སོང་། ཨ་ནི་དེའི་ནང་ལོགས་ལ་ལྟ་གི་ཡིན་ན་གཙོ་བོ་ད་ཁོ་རང་གི་སྐུ་ཚེ་ལོ་རྒྱུས་ད་སྐུ་ཚེ་ལོ་རྒྱུས་སྐོར་ལ་ད་མ་རེད་དེ། ཡིན་པ་ཡིན་ན་ཡང་དེབ་འདི་བྲིས་པའི་སྒང་ལ་གནད་དོན་འདི་དང་འབྲེལ་བ་ཡོད་པའི་དོན་ལ་ཁོ་རང་གི་མི་ཚེ་གི་ལོ་རྒྱུས་ད་ག་ལ་གང་འཚམ་ཏོག་ཏོག་ཏོག་ཐོན་ཡོང་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ད་ངས་དེབ་ཁ་ཤས་ཅིག་གི་མིང་ཅིག་ཞུས་བཞག་ན་བསམ་སོང་། ད་དང་པོ་དེ་ལ་Riddle of Hinduism ཟེར་ཅིག་དེབ་ཅིག་ཡོད་རེད། ད་འདི་སྐད་གྲགས་ཚ་བོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་གིས་བྲིས་བཞག་རྒྱུ་སྐུ་ཚེ་ལོ་རྒྱུས་ཀྱི་དེབ་ཡག་ཤོས་ལབ་པ་རེད། ད་ལོ་རྒྱུས་རྐྱང་རྐྱང་སྐོར་ལ་བྲིས་བཞག་རྒྱུ་དེ་ཁ་སང་ངས་ཞུ་ཡ་དེ་Waiting for a Visa ཟེར་དེབ་དང་པོ་དེ་བྱས། དེ་ནས་གཉིས་པ་དེ་Riddle of Hinduism ཟེར་དེ་གཉིས་པ་དེ་བྱས། དེ་ནས་དེབ་གསུམ་པ་དེ་Thoughts of Pakistan ལབ་ཡ་ཅིག་ཡོད་རེད། དེ་གཅིག་བྱས། དེ་ནས་དེབ་བཞི་པ་དེ་Annihilations of Caste ཟེར་ཡ་ཅིག་རིགས་དང་འབྲེལ་བ་ཡོད་པའི་སྐོར་ལ་གསུངས་དུས་ཨ་ནི་ཁོ་རང་གི་སྐུ་ཚེ་ལོ་རྒྱུས་དེ་འདྲ་ག་ལ་གང་འཚམ་ཐོན་གྱི་འདུག་དེ་བཞི་བྱས། དེ་ནས་མཐའ་མ་དེ་ལ་ཡང་དེབ་འདི་ནང་པ་དང་འབྲེལ་བ་ཡོད་པའི་སྐོར་ལ་གསུངས་ཡོད་རེད། The Buddha and His Dhamma ཟེར་ཡ་ཅིག་དེབ་ཅིག་ཡོད་རེད། ད་དེབ་འདི་ལྔ་ཀློག་པ་ཡིན་ན་དམིགས་བསལ་གྱི་ཁོ་རང་ནང་པ་ཆགས་སྟངས་དང་ཨ་ནི་ཁོ་རང་གི་སྐབས་དེ་དུས་ཁོ་རང་དང་མཉམ་དུ་ལ་ཡ་རྒྱ་གར་ནང་ལོགས་མི་འབུམ་བདུན་བརྒྱད་དེ་འདྲ་ནང་པ་ལ་གྱུར་བ་རེད། ཁོ་རང་མཉམ་དུ་ལ་ཉི་མ་གཅིག་ལ་གྱུར་བ་དེ་འདྲ་བྱུང་ཡོད་རེད། འབུམ་བཞི་རེ་ཅིག་ཉི་མ་གཅིག་ལ་ནང་པ་ལ་གྱུར་རེད། འོ་དེ་འདྲའི་གི་ད་ལོ་རྒྱུས་དེ་གའི་དེ་གསལ་ཁ་དེ་གའི་དེ་དགོས་ཀྱི་ཡོད་ན་ཁོ་རང་གི་དེབ་ད་ལྟ་The Buddha and the Dhamma ཟེར་དེབ་དེ་འདི་ཚོ་ནང་ལོགས་ལ་ཡ་ཨ་ནི་ཟུར་ལ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཐོན་དགོས་འདུག་ད་འདི་གའི་དེ་ཚང་མ་ཕར་བང་ར་ཅིག་བསྒྲིགས་འོང་ན་ཨ་ནི་ང་ཚོ་དཔེ་ང་ཚོ་ནམ་རྒྱུན་ག་ཟེར་བ་རེད། ང་རང་ཚོ་ནམ་རྒྱུན་དཔེ་ཆ་ལྟ་མཁན་ཡིན་ན་གཞུང་གོང་འོག་བསྒྲིགས་ཟེར་དེ་ནང་བཞིན་འདུག་བྱེད་དུས་ཨ་ནི་ཁོ་རང་གི་སྐུ་ཚེའི་ལོ་རྒྱུས་དེ་ག་ལ་གང་འཚམ་ཚུར་སྒྲིག་ཐུབ་ཡ་གནས་སྟངས་འདྲ་བོ་ཅིག་ཡོང་གི་འདུག་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་གཞན་ཁོ་རང་གི་དེབ་གཅིག་ཨ་ནི་ཁོ་རང་གི་སྐུ་ཚེའི་ལོ་རྒྱུས་བྲིས་བཞག་རྒྱུ་ཁོ་རང་རང་གིས་བྲིས་བཞག་རྒྱུ་གི་དེབ་ཅིག་འདི་རེད་ཟེར་དེ་འདྲ་ཅིག་ད་མི་འདུག་ད་སྒོ་སྐྱེས་དུས་ནས་ཟེར་ནས་མ་གིར་མ་གྲོངས་བར་དུ་ཟེར་ན་འདྲ་འདུག་ག་ལ་གང་འཚམ་མི་ཚེ་མཇུག་བར་དུ་ལ་བཤད་བཞག་རྒྱུ་གི་ལོ་རྒྱུས་དེབ་དེ་འདྲ་ངས་མཐོང་མ་སོང་། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་རིང་ངས་དེབ་འདི་གའི་འདི་གཞི་བཞག་ནས་མར་ཅིག་ཞུ་ཐུབ་ན་བསམ་ཟེར་བ། ཨ་ནི་ད་དང་པོ་ཨམ་བེད་ཀར་གྱི་ད་ཡིན་ན་ངས་དེབ་འདི་གའི་འདི་གཙོ་བོ་གཞི་བཞག་གི་ཡོད་དེ། ཡིན་ན་དེབ་གཞན་དག་གི་གནས་ཚུལ་འདི་འདྲའི་ཁ་སྐོང་བཟོ་འདྲ་བོ་ཅིག་ཞུ་གི་ཡིན། ཡིན་ནའི་དེབ་གཞན་དག་འདི་གའི་མིང་འདི་འདྲ་ངས་ཁྱེད་རང་ཚོ་ལ་དམིགས་བསལ་གྱིས་སྟོན་གི་མེད། གང་ཡིན་ཟེར་ན། ད་ཡང་དེབ་འདི་གའི་ཚང་མ་མིང་བཏོན་བསྡད་ན་ཨ་ནི་མང་དྲགས་ནས་ཨ་ནི་ཅིག་ག་ལབ་དགོས་རེད། ཅིག་ལབ་ཚོད་མེད་མཁན་བཟོ་རེད། ད་ཁོ་རང་རང་གིས་བྲིས་བཞག་རྒྱུ་གི་དེབ་འདི་མར་ཞུ་ཐུབ་ན་བསམ་སོང་། འོ་འདི་བྱས། ད་ཌོག་ཊར་ཨམ་བེད་ཀར་གྱི་མིང་འདི་དབྱིན་ཇི་གི་ཚིག་ནང་ལོགས་ལ་བྷིམ་རའོ་ཨ་ནི་རཱཇ་ག་རེ་ཟེར་རམ་ཇི་ཨམ་བེད་ཀར་ལབ། BR ཨམ་བེད་ཀར། B འདི་གི་བྷིམ་རའོ་བྱས། R འདི་གི་རམ་ཇི་རེད། ཨ་ནི་ཨམ་བེད་ཀར་ད་ར་རེད། བྷིམ་རའོ་ལབ་ཡ་འདི་ཁོ་རང་བྷིམ་ཟེར་ཡ་འདི་ཨ་མའི་གི་མིང་རེད་དོ། རམ་ཇི་ཟེར་ཡ་འདི་ཁོ་རང་པཱ་ལགས་ཀྱི་མིང་རེད། ཨམ་བེད་ཀར་ལབ་ཡ་འདི་ཁོ་རང་གི་མིང་དངོས་གནས་འདི་བྷིམ་རའོ་རམ་ཇི་སད་པཱལ་ལབ་ཀྱི་ཡོད་རེད། ཁོ་རང་གི་མིང་དངོས་གནས་འདི། ཡིན་ནའི་ཨམ་བེད་ཀར་ལབ་ཡ་འདི་ཕྱིས་སུ་བསྒྱུར་བཞག་རེད་མིང་འདི། སུས་བསྒྱུར་བ་རེད་ལབ་ན་ཁོ་རང་ལ་ཡ་ནམ་རྒྱུན་ཡག་ཤོས་བྱེད་མཁན། ཁོ་རང་ལ་ཡ་ལྟ་སྐྱོང་བྱེད་མཁན། ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་དགེ་རྒན་བཟང་པོ་ཞིག་ད་དགེ་བའི་བཤེས་གཉེན་ཟེར་བ་ར། དགེ་རྒན་བཟང་པོ་ཅིག་ཐུག་དགེ་རྒན་བཟང་པོ་འདི་སྤྱིར་བཏང་རིགས་དང་དེ་ཚོའི་གི་ཆ་ནས་ཡག་པོ་ཞེ་པོ་ཅིག་རེད་འདུག་མི་རྒྱུད་ཁོ་རང་གི་ཨ་ནི་ཁོ་རང་གི་ད་སློབ་མ་ནང་ནས་མཆོག་ཏུ་གྱུར་བ་སློབ་མ་ཡག་ཤོས་འདི་ཁོ་རང་ལ་ཌོག་ཊར་ཨམ་བེད་ཀར་ལ་གཟིགས་བྱས། ཨ་ནི་ངའི་གི་རིགས་དེ་མིང་འདི་ཁོ་ལ་བཏགས་ཀྱི་ཡིན་ལབ་ནས་ཨ་ནི་ཁོ་རང་ལ་བཏགས་བྱས། དེ་ནས་ཨ་ནི་ཁོ་རང་གི་མིང་ལ་ཡ་ཨམ་བེད་ཀར་ཟེར་མིང་དེ་ཐོབ་སྟངས་འདྲ་བོ་དེ་དེ་འདྲ་ཅིག་ཐོབ་རྒྱུ་རེད་ཤག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཨམ་བེད་ཀར་འདི་པཱ་ལགས་འདི་ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ཨམ་བེད་ཀར་གྱི་པཱ་ལགས་འདི་ཨ་ནི་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྒང་ལ་ཡ་ཨ་ནི་East India Company ཟེར་ཡ་ཅིག་ཡོད་རེད། East India Company ལབ་ཡ་འདི་གི་འོག་ལ་ཡ་དམག་མི་གི་གོ་གནས་ག་ལ་གང་འཚམ་སུ་བེ་དར་ཟེར་གྱི་འདུག་དེ་འདྲའི་གི་གོ་གནས་ཡོད་བསྡད་རྒྱུ་ཅིག་རེད་འདུག་ཨ་ནི་ཨམ་བེད་ཀར་གྱི་ཁོ་རང་ནང་མི་ནང་ལོགས་ལ་སྤུ་གུ་14སྐྱེས་འདུག་སྤུ་གུ་14ནང་ནས་སྤུ་གུ་ཆུང་ཤོས་འདི་ད་ཌོག་ཊར་ཨམ་བེད་ཀར་དེ་ཆགས་བསྡད་ཡོད་རེད། ཙང་ཨམ་བེད་ཀར་ནང་གི་ནང་ལ་སྤུ་གུ་ཆུང་ཤོས་ཡོད་དུས་ནང་མི་ད་པ་ཕ་ཨ་མ་ཙམ་མ་ཡིན་པ་ཚང་མས་ཀྱི་ཁོ་ལ་ཡ་དཔེ་དགའ་བོ་བྱེད་ས་དང་བྱམས་སྐྱོང་བྱེད་ས་གི་ད་སྤུ་གུ་ཆགས་བསྡད་འདུག་ད་ཡིན་ནའི་གི་ཁོང་ཚོ་ནང་མི་འདི་དཔལ་འབྱོར་གྱི་གནས་སྟངས་འདི་དང་པོ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་པཱ་ལགས་འདི་དམག་མི་དང་འདི་འདྲའི་གོ་གནས་ཡག་པོ་ཡོད་དུས་དངུལ་ཡག་པོ་ཡོད་ས་རེད། པཱ་ལགས་ཀྱི་འདི་འདྲའི་གི་ཆ་ནས་ཁོང་ཚོ་ནང་མི་དཔལ་འབྱོར་ཡག་པོ་ཡོད་ས་རེད། ད་རིགས་འདི་དམའ་བོ་ཞེ་པོ་ཅིག་ལ་སྐྱེས་འདུག་རྒྱ་གར་གྱི་རིགས་ནང་ལ་མ་ཧར་ཟེར་ཏེ་མིང་གཞན་དག་ཅིག་ལ་དེ་རིང་སང་ཉིན་དཱ་ལིད་ལབ་པ་རེད། ཆ་དཱ་ལིད་ཀྱི་རིགས་རྒྱུད་ཀྱི་མ་ཧར་ཟེར་ན་དོན་དག་ག་ལབ་པ་རེད་ལབ་ན། ཁོང་ཚོས་ཀྱི་ཨ་ནི་ག་ལབ་པ་རེད། ཁོང་ཚོའི་གི་ལུས་པོ་ད་ཨ་ཅང་ཅང་། ཁོང་ཚོའི་གི་གཟུགས་པོ་གི་གྲིབ་ནག་ཡན་ཆད་ཐུག་པ་ཡིན་ན་སོ་སོ་བཙོག་པ་ཆགས་འགྲོ་གི་རེད་ཟེར་དེ་འདྲའི་གི་ད་རིགས་ཅིག་ཆགས་བསྡད་འདུག་འོ་ད་འདི་རེད། རིགས་དེ་དེ་རེད། བྱས་ཙང་ཨ་ནི་ཨམ་བེད་ཀར་འདི་ད་ཁོ་རང་གི་ལུང་པ་འདི་ན་རིགས་སྐྱོ་བོ་རྐྱང་རྐྱང་། མ་དྷྱ་པར་དེཤ་ཁོ་རང་འཁྲུངས་ས་གི་ལུང་པ་འདི་མངའ་སྡེ་འདྲ་བོ་འདི་འདི་རེད། མ་དྷྱ་པར་དེཤ་བྱས། དེའི་ས་ཆ་འདིའི་ནང་ལོགས་རིགས་སྐྱོ་བོ་རྐྱང་རྐྱང་བསྡད་འདུག་རིགས་སྐྱོ་བོ་གི་སྤུ་གུ་དེ་ཨ་ནི་སློབ་གྲྭ་འགྲོ་ཡས་ཀྱི་ལུགས་སྲོལ་དེ་ཡོད་ས་མ་རེད། གང་ཡིན་ཟེར་ན། སྤྱིར་བཏང་ནས་ཐོབ་ཐང་ཡང་ཞེ་དྲག་རག་གི་ཡོད་ས་མ་རེད་ལ། ཨ་ནི་འགྲོ་མཁན་རེས་རེས་བྱུང་བ་འདི་གས་དེ་ད་སློབ་གྲྭའི་ནང་ལོགས་ལ་མཐོང་ཆུང་དང་ཁྱད་གསོད་དང་རིགས་དམའ་བོ་རེད་ལ་དེ་འདྲའི་གི་ཁྱད་གསོད་ཀྱི་དབང་གིས་མུ་མཐུད་ནས་འགྲོ་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་ད་ཁོ་རང་ཨ་ནི་ཆུང་ཆུང་སྒང་སློབ་གྲྭ་འགྲོ་ཡས་ཀྱི་གོ་སྐབས་དེ་བྱུང་བ་རེད། གོ་སྐབས་དེ་ག་འདྲས་བྱས་ནས་བྱུང་བ་རེད་ལབ་དུས་ཙམ་པ་ལ། སྐབས་དེ་དུས་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པ་བྱས། དབྱིན་ཇིའི་འོག་ལ་ཡོད་པའི་དམག་མི་ཡོད་ར། དམག་མི་དང་དམག་མི་དེ་གའི་ནང་མི་གི་སྤུ་གུ་སུ་འདྲ་བྱས་ན་ཡིན་གཅིག་མིན་གཅིག་སློབ་གྲྭ་ལ་འགྲོ་དགོས་ལབ་དབྱིན་ཇི་གི་ཁྲིམས་བཟོས་འདུག་ག་ཡིན་ལབ་ན། དབྱིན་ཇི་གི་འོག་ལ་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ལ་སློབ་སྦྱོང་ཏོག་ཙམ་མ་སྤྲད་ན་ཁོང་ཚོས་ཕར་ཚུར་འབྲེལ་བ་བྱེད་ཡ་དང་དེ་འདྲའི་གི་དཀའ་ངལ་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་དབྱིན་ཇིའི་འོག་ལ་དམག་མི་ཡིན་ན་དམག་མི་འདི་གི་ནང་མི་གི་ནང་ལོགས་ལ་སྤུ་གུ་ཚང་མ་ལོ་སློབ་གྲྭར་འགྲོ་དགོས་ཀྱི་ཡོད། འདི་ཁོང་ཚོས་གི་འདི་བྱས་ཨ་ནི་སློབ་གྲྭ་ག་པར་འགྲོ་ན་སྤུ་གུ་འདི་གའི་དེ་ལ་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་མཐུན་རྐྱེན་སྤྲད་དགོས་ཡོད་དང་རྐུབ་བཀྱག་སྤྲད་དགོས་ཡོད་ས་མིག་སྤྲད་དགོས་ཡོད་གི་ད་དབྱིན་ཇི་གི་དེ་འདྲའི་ཅིག་ད་ཁྲིམས་འདྲ་བོ་ཅིག་ཡོད་ས་རེད། ད་བཀའ་འདྲ་བོ་ཅིག་ཡོད་ས་རེད། དེ་འདྲའི་གི་རྐྱེན་པས་ཨ་ནི་ཁོ་རང་སློབ་གྲྭ་ལ་ཡ་ཨ་ནི་ཅིག་འགྲོ་ཅིག་སློབ་སྦྱོང་བྱེད་ཡ་གི་ད་ག་ལ་ས་མིག་ཅིག་རག་པ་བྱས་ཁོ་རང་འདི་ན་སློབ་སྦྱོང་བྱེད་གར་འགྲོ་འདུག་ད་སློབ་གྲྭ་ལ་འགྲོ་དུས་རིགས་སྐྱོ་བ་སྤུ་གུ་ནང་ལོགས་ལ་ཁོ་རང་གཅིག་པོ་ཡིན་ས་རེད་ད། ཁོ་རང་དང་ཁོ་རང་ཅོ་ཅོ་གཉིས་རེད་དོ། ཅོ་ཅོ་ཁོ་གཉིས་འགྲོ་གི་ཡོད་ས་རེད། ད་ཁོ་རང་འགྲོ་དུས་ཁོ་རང་དང་པོ་སློབ་གྲྭ་ནང་འགྲོ་དུས་འཛིན་ཁང་ནང་འགྲོ་དུས་འཛིན་ཁང་ནང་རྐུབ་བཀྱག་ཅིག་འགྲོ་དང་པོ་རྐུབ་བཀྱག་ཅིག་སྒང་ལ་བསྡད་དུས་ཙམ་པ་ལ། སྤུ་གུ་ཚང་མ་བྲོས་འདུག་སྤུ་གུ་འདི་ནང་ལོགས་ལ་རིགས་ཚང་མ་རིགས་ཡག་པོ་རྐྱང་རྐྱང་བྱས་ཁོ་རང་གཅིག་པོ་རིགས་སྡུག་ཅག་ཡིན་ས་རེད། ད་ཚང་མ་ལོ་བྲོས་བྱས་ཨ་ནི་ཡར་འགྲོ་སློབ་སྤྱི་ལ་ཡར་ཞུས་བྱས་ཨ་ནི་ང་ཚོས་ད་སློབ་གྲྭ་འཛིན་གྲྭ་ལ་འགྲོ་གི་མེད། གང་ཡིན་ཟེར་ན་རིགས་སྐྱོ་བ་སྤུ་གུ་ཞིག་སླེབས་ཤག་ང་ཚོའི་དཀྱིལ་ལ་བསྡད་འདུག་ལབ་བྱས། ཁོ་རང་ཚུར་སྐད་བཏང་བྱས་ཨ་ནི་ཁོ་རང་སློབ་གྲྭའི་གི་འཛིན་ཁང་གི་ཕྱི་ལོགས་ལ་མར་བཞག་ནས་ཨ་ནི་འཛིན་ཁང་གི་ཕྱི་ལོགས་ནས་སློབ་སྦྱོང་བྱས་འདུག་ད་ཡིན་ནའི་གི་འཛིན་ཁང་ཕྱི་ལོགས་ལ་བཞག་དུས་ཡང་སློབ་གྲྭའི་ངོས་ནས་ཁོ་རང་འཛིན་ཁང་ཕྱི་ལོགས་ལ་བསྡད་ས་གི་རྐུབ་བཀྱག་དང་གདན་དང་དེ་འདྲ་གྲ་སྒྲིག་དེ་འདྲ་གང་ཡང་ཡོད་ས་མ་རེད། ད་ཁོ་རང་ནང་ནས་ གདན་ཅིག་འཁྱེར་ཡོང་ཕྱི་ལོགས་ལ་བསྡད་དེ་འདྲ་བྱས་རེད། ད་ཡིན་ན་ཁོ་རང་གི་སྐུ་ཚེ་དང་པོ་འགོ་བཙུགས་དུས་ད་ཡག་པོ་ཅིག་ད་བྱུང་མི་འདུག་གང་ཡིན་ཟེར་སློབ་སྦྱོང་ཡག་པོ་བྱས། ཨ་ནི་ཁོ་རང་ཡག་པོ་ཅིག་ད་སྤྱི་ཚོགས་ཁོ་ལ་ལྟ་སྟངས་དེ་སྡུག་ཅག་ཞེ་པོ་བྱུང་འདུག་བྱས་ཙང་སློབ་གྲྭ་དགེ་རྒན་ཡིན་བྱས་ནས་མཐའ་མ་དགེ་རྒན་གྱིས་ད་སློབ་གྲྭའི་སྤུ་གུ་ལ་མར་དྲི་བ་བཏང་གི་རེད་བ། ད་སློབ་ཚན་ཞིག་མར་བསླབ་དྲི་བ་བཏང་དུས་སློབ་ཕྲུག་སྤུ་གུ་ལ་ལབ་ཡ་ཞེ་དྲག་ཡོད་ས་མ་རེད། ད་ཨམ་བེད་ཀར་ལ་ཆ་ཚང་ལབ་ཡ་ཡོད་ས་ལན་ཆ་ཚང་རྒྱག་ཡ་ཡོད་ས་རེད་བ། ཨ་ནི་ཉི་མ་གཅིག་ག་ལབ་དགོས་རེད། འདི་བ་གཅིག་ལ་རྒན་ལགས་གཅིག་གིས་དྲི་བ་བཏང་། རྒན་ལགས་འདི་གིས་དྲི་བ་བཏང་། རྒན་ལགས་འདི་གིས་དྲི་བ་བཏང་པ་ལ་བརྟེན་ནས་ཨམ་བེད་ཀར་གྱིས་ལག་པ་བརྐྱངས་འདུག་ཕྱི་ལོགས་ནས་ལག་པ་བརྐྱངས་དུས་ཨ་ནི་དགེ་རྒན་འདི་གིས་ཡ་བྱས་མི་འདུག་ཨ་ནི་ཨམ་བེད་ཀར་གྱིས་རྒན་ལགས་ཁྱེད་རང་གིས་དྲི་བ་བཏང་རྒྱུ་དེ་ལ་ང་ལན་རྒྱག་ཡ་ཡོད། ང་ལན་རྒྱབ་བཅུག་རོགས་གྱིས་ལབ་དུས་ཙམ་པ་ལ་རྒན་ལགས་འདི་གིས་ཕར་ཨམ་བེད་ཀར་ལ་ལན་ག་རེ་བརྒྱབ་འདུག་ལབ་ན། ཁྱེད་རང་སློབ་གྲྭ་འདི་ནང་ལ་སླེབས་བཅུག་ཡ་དང་ཨ་ནི་ཁྱེད་རང་གི་ག་ལབ་དགོས་རེད། སློབ་གྲྭ་འདི་ནང་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཁོ་རང་རག་པ་ཁོ་རང་ཁྱེད་རང་ད་ག་རང་གི་གང་མེད་ཚད་རེད། ཁྱེད་རང་འདི་འདྲའི་སྐད་བཤད་ཡ་ཐོབ་ཐང་དེ་ཡོད་མ་རེད་ལབ་འདུག་ད་འདི་འདྲའི་གི་ད་ཁོ་ལ་ཡ་དབྱེ་འབྱེད་ཤུགས་ཆེན་པོ་བྱས་འདུག་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡ་བཏུང་ཆུ་དེ་ཚོ་ཡིན་ན་ད་སྤུ་གུ་ཚང་མ་བཏུང་ཡ་གི་ནམ་རྒྱུན་ཀ་ལ་འདི་འདྲ་ཡོད་སར་ཆུ་ཡོང་ས་གི་དེ་གས་དེ་ཆུ་བཏུང་ཆོག་གི་ཡོད་ས་མ་རེད། སློབ་གྲྭའི་གི་ཏིང་ཏིང་རྡུང་མཁན་ཟེར་བ་ར་ཇ་བཟོ་མཁན་དགེ་རྒན་ལ་ཇ་བཟོ་མཁན་དང་ཏིང་ཏིང་རྡུང་མཁན་དང་དེ་འདྲའི་མི་གཅིག་ཡོད་ས་རེད། ད་རྒྱ་གར་གི་ཅབ་ར་སི་ལབ་ཀྱི་འདུག་དབྱིན་ཇི་གི་ཚིག་ལ་ག་ལབ་དགོས་རེད་ད། ག་ལབ་དགོས་རེད། ཨོ་ཕིས་བོ་ཡི་ནས་ཞིག་ལབ་ཀྱི་འདུག་ད་འདི་རེད། བྱས་ཙང་ཁོ་རང་གིས་ཨ་ནི་སྒང་ནས་མར་འདི་བྱས་ནས་ཆུ་ཁོ་བར་ནས་ཆུ་འདུག་ཟེར་ནས་བཏུང་པ་མ་གཏོགས་ཡོད་ས་མ་རེད། མཚམས་རེ་མཚམས་རེ་དེ་ཏིང་ཏིང་རྡུང་མཁན་གྱི་མི་དེ་ཨ་ནི་ལས་ཀ་ལ་མ་ཡོང་བ་དེ་འདྲའི་གནས་སྟངས་བྱུང་ན་ཁོ་ཉི་མ་ཉིན་གང་དུ་ཆུ་བཏུང་ཡ་ཡོད་ས་མ་རེད་བ། ད་འདི་འདྲའི་གི་གནས་ཚུལ་ཅིག་བྱུང་བཞག་རྒྱུ་ཅིག་རེད་ཤག་ད་ཁ་སང་གནས་ཚུལ་ག་རེ་ག་རེ་སྡུག་པ་ག་རེ་ག་རེ་བྱུང་ཡོད་མེད་དེའི་སྐོར་ལ་ངས་ག་ལ་གང་འཚམ་ཅིག་ངས་འགྲེལ་བཤད་བརྒྱབ་ཚར་བ་ཡིན། ད་དེ་རིང་ང་ཁོ་རང་གི་དཀའ་ངལ་སྐོར་ལ་དམིགས་བསལ་ཞེ་པོ་ཞེ་པོ་དེ་འདྲ་གང་ཡང་ཞུ་གི་མེད། འོ་ད་དེ་འདྲའི་བྱས་ནས་ད་ཁོ་རང་གི་མི་ཚེ་ནང་ལོགས་ལ་འདུག་སེ་བྱས་ནས་སློབ་གྲྭ་ལ་འགྲོ། སློབ་གྲྭ་ལ་འགྲོ་ནས་ད་ཡ་མཚན་པོ་ཅིག་ལ་ཨ་ནི་སློབ་གྲྭའི་གི་ད་དང་པོ་གཞི་རིམ་སློབ་གྲྭ་ནས་དེ་ནས་འབྲིང་རིམ་སློབ་གྲྭ་ཟེར་འགྲོ་བ་ར། ད་འབྲིང་རིམ་སློབ་གྲྭ་ལ་ད་ཁོ་གཞི་རིམ་སློབ་གྲྭ་ཐོན་ནས་གཞི་རིམ་གྱི་སློབ་གྲྭ་ནང་ལོགས་ལ་ཁོ་བརྒྱ་ཆ་མཐོ་ཤོས་བྱས། སློབ་སྦྱོང་ཡག་ཤོས་ནང་ཐོན། ད་ཁོ་ལ་ཡ་དམིགས་བསལ་གྱི་འབྲིང་རིམ་སློབ་གྲྭ་དེ་དུས་སྐབས་དེ་དུས་ག་ལབ་དགོས་རེད། སློབ་གྲྭའི་སྤུ་གུ་ནང་སློབ་སྦྱོང་ཡག་ག་ཡག་ག་དེ་ཨ་ནི་འབྲིང་རིམ་སློབ་གྲྭ་ལ་འགྲོ་ཡས་ཀྱི་འབྲིང་རིམ་སློབ་གྲྭ་ནང་ལོགས་ནས་དམིགས་བསལ་གྱི་ད་ག་ལབ་དགོས་རེད། སློབ་གྲྭ་ཨེལ་ཕིན་སི་ཊོན་ཧའི་སི་ཀུལ་ལབ་ཡས་ཀྱི་སློབ་གྲྭ་བོམ་བེ་ནང་ལོགས་ལ་ཡ་ད་སྐད་གྲགས་ཚ་བོ་ཞེ་པོ་ཞིག་འདུག་སློབ་གྲྭ་དེའི་ནང་ལོགས་ལ་འགྲོ་ཡས་ཀྱི་ད་གོ་སྐབས་ཅིག་ཡོད་ས་རེད། ད་དེ་ཁོ་ལ་རག་འདུག་དེ་གི་གོ་སྐབས་རྐུབ་བཀྱག་ཅིག་རག་གི་ཡོད་ས་རེད། མི་ས་མིག་ཅིག་རག་གི་ཡོད། ས་མིག་འདི་ཌོག་ཊར་ཨམ་བེད་ཀར་རག་ད་དེ་ཁོ་སློབ་སྦྱོང་ཡག་ཤོས་ཀྱི་གྲུབ་འབྲས་ཐོན་དུས་ཙམ་པ་ལ་ཨ་ནི་ས་མིག་འདི་ཁོ་ལ་རག་ཨ་ནི་ཁོ་ལ་རག་དུས་ཙམ་པ་ལ་ལུང་པའི་ནང་ལོགས་ལ་ད་དེ་འདྲའི་ད་ཅིག་སློབ་གྲྭའི་གི་འཛིན་གྲྭ་འཛིན་རིམ་འདི་ག་ཅིག་ཐོན་ནས་འབྲིང་རིམ་སློབ་གྲྭ་ལ་འགྲོ་མཁན་སྤུ་གུ་གཅིག་ཀྱང་བྱུང་ཡོད་ས་མ་རེད། ཨ་ནི་ཁོ་རང་ལ་ཡ་ཨ་ནི་ལུང་པའི་གི་མི་དེ་ཚོ་གིས་ཨ་ནི་ཁོ་ཡ་ཅིག་ག་ལབ་དགོས་རེད། ཁོ་ལ་ཡ་དགའ་བསུ་བྱས། ཨ་ནི་མཛད་སྒོ་འདྲ་བོ་ཅིག་ཚོགས་ནས་ཨ་ནི་དེ་དུས་ཨ་ནི་ལུང་པ་གི་ད་ག་རེ་ང་ཚོ་ཡིན་ན་ལུང་པ་འདི་གི་དཔོན་པོ་ལབ་དགོས་རེད། ད་གང་ལྟར་ཁོ་ཚོ་རིགས་སྐྱོ་བོ་ཡོད་མཁན་གྱི་དཔོན་པོ་འདི་གིས་ཨམ་བེད་ཀར་ལ་ཡ་ཨ་ནི་དགའ་བསུ་བྱས་ནས་ད་ང་ཚོའི་ལུང་པ་ནང་སློབ་སྦྱོང་བྱེད་དེ་འདྲའི་གི་ད་གནས་ཚད་མཐོ་བོ་ཐོན་མཁན་དེ་ཁྱེད་རང་རེད་ལབ་ནས་དགའ་བོ་ཞེ་པོ་བྱས་ནས་ཁོ་ལ་འབྲིང་རིམ་སློབ་གྲྭ་མ་འགྲོ་མཁན་ད་ཁྱེད་རང་ལ་རྔན་པ་དེ་ཡིན་ཟེར་ནས་རྔན་པ་དེབ་ཅིག་སྤྲད་དོ། དེབ་དེ་ག་རེ་འདུག་ལབ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཞིག་སྤྲད་དོ། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཁོ་རང་མི་ཚེ་ནང་ལོགས་ལ་ད་ནང་པ་ཆགས་ཡས་ཀྱི་རྒྱུ་རྐྱེན་དང་པོ་གཅིག་འདི་ནས་བྱུང་ཤག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེབ་རྣམ་ཐར་གྱི་དེབ་ཅིག་ཁོ་ལག་པར་སྤྲད་དོ་རྔན་པ། ད་དེ་ནས་ཁོ་ཨ་ནི་བོམ་བེ་ལ་འགྲོ། ད་བོམ་བེ་གི་སློབ་གྲྭ་ད་ཚ་ཁ་ས་ཨེལ་ཕིན་སི་ཊོན་ཧའི་སི་ཀུལ་ལ་འགྲོ། ད་ཨེལ་ཕིན་སི་ཊོན་ཧའི་སི་ཀུལ་ལ་འགྲོ། དེའི་ནང་ལོགས་ལ་འབྲིང་རིམ་སློབ་གྲྭ་དེ་ཆ་ཚང་བྱས། དེ་ནས་ཁོ་རང་གི་ཨེལ་ཕིན་སི་ཊོན་གྱི་ཀོ་ལེཇ་ཁོ་རང་མཐོ་རིམ་སློབ་གྲྭ་དེ་དེ་ལ་འགྲོ། མཐོ་རིམ་སློབ་གྲྭ་ལ་ཡ་ཨ་ནི་ཆ་ཚང་བྱས་ནས་མཐོ་རིམ་སློབ་གྲྭ་ཆ་ཚང་བྱས། ཨ་ནི་ཁོ་རང་མ་སི་ཊར་ལབ་ཀྱི་འདུག་ང་ཚོ་དབྱིན་ཇིའི་མ་སི་ཊར། ད་ང་ཚོ་མཐོ་རིམ་སློབ་གྲྭ་དེ་ལ་གཉིས་ཡོད་རེད། ང་ཚོ་དེ་རིང་སང་ཉིན་དབྱིན་ཇིའི་ཚིག་ལ་ཞུ་ན་ཨན་ཌར་གྷ་རེ་ཇུ་ཨེཊ་ཟེར་གྱི་རེད། ཨན་ཌར་གྷ་རེ་ཇུ་ཨེཊ་ལ་ད་ལབ་ན་མཐོ་རིམ་སློབ་གྲྭ་ལོ་གསུམ། ང་ཚོ་འཛིན་གྲྭ་12་ཐོན་ཚར་བའི་རྗེས་ལོ་གསུམ་བྱས་ཡ་དེ་རེད། དེ་ཨན་ཌར་གྷ་རེ་ཇུ་ཨེཊ་ཟེར་གྱི་རེད། ད་དེ་ནས་མ་སི་ཊར་ལབ་བྱས་འདི་ལ་ཡིན་རྒྱུ་དབྱིན་ཇིའི་དངོས་གནས་ཚིག་ག་རེ་ལབ་ན་པོ་སི་ཊི་གྷ་རེ་ཇུ་ཨེ་ཤན་ཟེར་གྱི་རེད། བྱས་ཙང་ད་ཁོ་རང་འདི་གཉིས་ཀ་དེ་ནས་བྱས་འདུག་ཨེལ་ཕིན་སི་ཊོན་གྱི་ཀོ་ལེཇ་ནས་བྱས་རེད། ད་བོམ་བེ་ཡུ་ནི་ཝར་སི་ཊི་ ཀོ་ལེཇ་དེ་ནས་བྱས། ད་བོམ་བེ་ཡུ་ནི་ཝར་སི་ཊི་རེད། ད་བོམ་བེ་ཡུ་ནི་ཝར་སི་ཊི་ནས་བྱས། ཨ་ནི་ད་བོམ་བེ་ཡུ་ནི་ཝར་སི་ཊི་ནས་ཁོ་མཱས་ཊར་ཐོན། ད་མཱས་ཊར་བྱས་ནས་ཨ་ནི་ཁོ་རང་མཱས་ཊར་ཐོན་ཚར། ཁོ་རང་གི་སློབ་སྦྱོང་གཙོ་བོ་དེ་ག་རེ་ཨི་ཀོ་ནོ་མིག་སི་དང་ཨ་ནི་པོ་ལི་ཊིག་སི་ཆབ་སྲིད་དང་དཔལ་འབྱོར་རིག་པ། འོ་འདི་ཆགས་འདུག་ད་འདི་གཉིས་ཀ་ལ་ཐོན། ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ད་ལྟ་ངས་ཁ་ད་གིན་ཞུ་ཡས་ཀྱི་དགེ་རྒན་ཡག་ཤོས་བྱོས་ར། དགེ་རྒན་ཁོ་རང་མི་ཚེ་ནང་ལ་དགེ་རྒན་ཡག་ཤོས་ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒན་ལགས་དེ་ད་མཐོ་རིམ་སློབ་གྲྭ་སླེབས་དུས་ཐུག་དང་རྒན་ལགས་དེ་གིས་དཔེ་ལྟ་སྐྱོང་བྱས་ཡག་པོ་བྱས་ཁོ་ལ་སློབ་དེ་སྤུ་གུ་དེ་དཔེ་ཞེ་པོ་ཅིག་ད་ག་ལ་རེ་བ་བྱེད་ས་ཅིག་རྒན་ལགས་དེ་གཟིགས། ཨ་ནི་རྒན་ལགས་དེ་གིས་ད་ཁོ་ད་PhD་ལབ་ར་འབུམ་རམས་པ། དེ་རིང་སང་ཉིན་འབུམ་རམས་པ་བྱེད་ཡ་ལ་ཡང་ནི་ཁོ་ཕྱི་རྒྱལ་ལ་འགྲོ་ཡ་གི་ད་ལམ་སྟོན་བྱས་ནས་སྐབས་དེ་དུས་ཀྱི་རྒྱ་གར་དབྱིན་ཇི་བ་ལ་ཡོད་དུས་ད་རྒྱ་གར་མངའ་སྡེ་རེ་རེ་ལ་རྒྱལ་པོ་རེ་རེ་འདུག་རྒྱལ་པོ་གི་ད་མངའ་འོག་ལ་བསྡད་ར། ཨ་ནི་སྐབས་དེ་དུས་རྒྱལ་པོ་ལ་ཡང་སྙན་སེང་ཞུས། དེ་དུས་བ་རོ་ཌ་གི་རྒྱལ་པོ་གི་གཞུང་ལ་ཡ་བ་རོ་ཌ་མངའ་སྡེ་གཞུང་ལ་ཡ་ཨ་ནི་མངགས་བྱས། ཨ་ནི་ཁོ་ཨ་ནི་ག་ལབ་རེད། ཕྱི་རྒྱལ་ལ་ཡང་སློབ་སྦྱོང་བྱེད་ག་བཏང་ཡ་གི་ད་སྐད་ཆ་དེ་བྱུང་ནས་ཁོ་རང་མི་ཚེ་ནང་ལོགས་ལ་འབུམ་རམས་པ་བྱེད་ཡ་ཆེད་དུ་སློབ་སྦྱོང་བྱེད་ག་ཐེངས་མ་དང་པོ་དེ་ཕྱི་རྒྱལ་ལ་ཕྱིན་པ་རེད། ད་ཕྱི་རྒྱལ་ག་བ་ལ་འགྲོ་རེད་ལབ་ན་ནིའུ་ཡོག་ཨ་རི་ལ། ཨ་རི་གི་རྒྱལ་ས་ནིའུ་ཡོག་ལ་ཕྱིན། ནིའུ་ཡོག་ལ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ཟེར་ཡ་ཅིག་དེའི་ནང་ལོགས་ལ་སློབ་སྦྱོང་བྱས་རྗེས་ཨ་ནི་ཁོ་རང་དེ་ནས་འབུམ་རམས་པ་ཐོན་པ་བྱས་རྗེས་འདུག་སེ་བྱས་ནས་བྱུང་བ་རེད། ད་ཡིན་ནའི་གི་སྐབས་དེ་དུས་ཀྱི་གནས་སྟངས་དེ་ལ་འཛམ་བུ་གླིང་ནང་ལོགས་ལ་ད་སློབ་སྦྱོང་བྱེད་ས་ཀྱི་ལྟེ་གནས་ཁང་ད་དེ་རིང་སང་ཉིན་ཨ་རི་དང་དེ་ཚོ་ལ་སྐད་གྲགས་ཚ་པོ་ཞེ་པོ་ཅིག་རེད་དེ། སྔོན་མ་ཡིན་ན་ད་དཔེ་དབྱིན་ཇི་དེ་ལོན་ཌོན་དབྱིན་ཇིའི་རྒྱལ་ས་ལོན་ཌོན་དེ་ད་སློབ་སྦྱོང་བྱེད་ས་ལོན་ཌོན་ནས་སློབ་གྲྭ་ཐོན་པ་རེད་ལབ་དུས་ད་ཞེ་པོ་ཅིག་རྩ་ཆེན་པོ་བྱེད་བསྡད་ས་ཆགས་ཀྱི་ཡོད་ས་རེད་བ། དེ་ཌོག་ཊར་ཨམ་བེད་ཀར་དེ་ཁོ་རང་ཨ་ནི་ལོན་ཌོན་ལ་སློབ་སྦྱོང་བྱེད་ག་འགྲོ་ཡས་ཀྱི་ཐུགས་འདོད་དེ་ཞེ་པོ་ཅིག་འདུག་བ། ད་ཡིན་པ་ཡིན་ནའི་ཁོ་རང་ཨ་རི་ལ་ཡ་ལོ་གསུམ་ལྷག་ཅིག་སློབ་སྦྱོང་བྱས་ནས་ལོ་གསུམ་བཞི་ཅིག་སློབ་སྦྱོང་བྱས་ནས་ཁོ་རང་སློབ་ཡོན་དེ་རྒྱ་གར་ད་ལྟ་བ་རོ་ཌ་གི་མངའ་སྡེ་གི་གཞུང་གི་སློབ་ཡོན་དེ་བཏང་ནས། ད་དེ་དུས་དམག་ཆེན་དང་པོ་ཁ་ཐུག་དེ་བ་རེད་དོ། ཨ་ནི་ཁོ་རང་ལ་སློབ་ཡོན་དེ་རྒྱ་གར་སྒོར་མོ་ཟླ་བ་རེ་རེ་ལ་ཡ་སྒོར་མོ་25་25་རག་ཡོད་ས་རེད། དེ་དུས་འགྲིག་འགྲོ་གི་ཡོད་ས་རེད་མེད། སྐབས་དེ་དུས་མི་ཨ་རིའི་ནང་ལོགས་ལ་སྒོར་མོ་25་དེ་ཁོ་ལ་ཡ་འཚོ་བ་སྐྱེལ་ཐུབ་ཀྱི་ཡོད་ས་རེད་བ། ད་ཡིན་ནའི་གི་ཁོ་རང་གི་དེབ་དེ་ནང་དེ་འདྲའི་ཆུང་ཆུང་ཐོན་གྱི་འདུག་ག་ལ་དམག་མང་པོ་བརྒྱབ་དུས་དམག་ཆེན་དང་པོ་གཉིས་པ་དེ་ཚོ་ག་དུས་ད་དམག་བརྒྱབ་དུས་ལུང་པ་སྐྱོ་པོ་ཆགས་དུས་ཨ་ནི་ཁོ་མཐུན་རྐྱེན་སྐྱོ་པོ་ཆགས། དེ་འདྲའི་གི་དབང་གིས་ཟ་ཡ་འཐུང་ཡ་དེ་ཚོ་གོང་ཚད་དེ་ཚོ་ད་ག་རེ་ཡིན་ན་ཅ་ལག་དེ་གི་གོང་འཕར་ནས་ཁོ་རང་ཕ་གི་ཨ་རིའི་ནང་ལོགས་ལ་དང་པོ་དེ་བ་ལ་སྒོར་མོ་25་གི་འདང་ངེས་བཞིན་པ་ཡོད་ལ་ཡ་ཕྱིས་སུ་མ་འདང་བའི་གནས་སྟངས་དེ་འདྲ་བྱུང་། ཁོ་རང་གི་ཡ་དེ་བ་དམིགས་བསལ་གྱི་ཟུར་དུ་ལས་ཀ་དེ་འདྲའི་མང་པོ་གནང་འདུག་འོ་ད་དེ་འདྲའི་ཅིག་ལོ་རྒྱུས་ནང་ཐོན་བསྡད་པ་ཅིག་དེ་འདྲ་རེད་ཤག་ད་དེ་ནས་ཨམ་བེད་ཀར་ཚུར་ཨ་ནི་སྐབས་དེ་དུས་རྒྱ་གར་གྱི་བ་རོ་ད་རྒྱལ་པོ་གིས་ཨམ་བེད་ཀར་ལ་ག་རེ་ལབ་ཡོད་ལབ་ན། ཁྱེད་རང་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཚུར་ཡིན་གཅིག་མིན་གཅིག་ཡོང་ནས་ཨ་ནི་མངའ་སྡེ་གི་གཞུང་ལ་ཡ་ཁྱེད་རང་གི་ངོས་ནས་ཞབས་ཕྱི་ཞུ་དགོས་ཡོད། དེ་ཡང་ལོ་གཉིས་རེ་གསུམ་རེ་ཅིག་ཞབས་ཕྱི་ཞུ་དགོས་ཡོད་ལབ་འདུག་བྱས་ཙང་ཁོ་རང་མི་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་མ་འགྲོ་སྔོན་ནས་ཁས་ལེན་བྱས་བྱས་ཕར་འགྲོ་ནས་ཚུར་ཡོང་ནས་ཨ་ནི་ཞབས་ཕྱི་ཞུ་གི་ཡིན་ལ། ད་ཁོ་རང་ཕ་གིའི་ཀོ་ལོམ་བི་ཡའི་འདི་ནས་ཨ་ནི་འབུམ་རམས་པ་ཐོན་ནས་ཨ་ནི་ཚུར་ཡོང་བྱས་ཨ་ནི་རྒྱ་གར་ད་ལྟ་གཞུང་ལ་ཡ་ཨ་ནི་ངོ་རྒོལ་ག་ཚོད་ལས་ཀ་བྱེད་ག་གཞུང་གི་ལས་ཀ་བྱེད་ག་སླེབས། ཨ་ནི་མི་ལས་ཀ་བྱེད་ས་ལ་འགྲོ་དུས་ཨ་ནི་ལས་ཀ་དེ་གོ་གནས་མཐོ་པོ་ཞེ་པོ་ཅིག་ལ་སྤྲད། ད་ཁོ་སློབ་སྦྱོང་ཡོད་རེད་བ། ཨ་ནི་གོ་གནས་མཐོ་པོ་སྤྲད་པ་མ་ཟད་ད་ཁོ་དཀའ་ངལ་འཕྲད་ས་དེ་དེ་ནས་འཕྲད་ཡ་ཅིག་འགོ་བཙུགས་རེད། ད་ཁ་སང་ངས་འདིའི་སྐོར་ལ་རོབ་ཙམ་ཞུས་ཚར་ཡོད། དང་པོ་དེ་ལ་ཁ་སང་ངས་འདི་ལོ་རྒྱུས་འདི་ཆ་ཚང་ཁོའི་མི་ཚེ་ནང་དཀའ་ངལ་དྲུག་གི་ནང་ནས་དཀའ་ངལ་གཉིས་པ་འདི་ཡིན་ན་ཅིག་རེད་ད། དཀའ་ངལ་འདི་ག་རེ་ལབ་ན་ཁོ་རང་དང་པོ་ལས་ཀ་བྱེད་ས་གི་ད་ལས་ཁུངས་རག་ན་ཡ་ཨ་ནི་ཉལ་ས་གི་སྡོད་ཁང་ཁང་པ་མ་རག་ནས་ཁང་པ་གཡར་ག་འགྲོ་དུས་ཙམ་སུ་གཅིག་གིས་ཁོ་རིགས་སྐྱོ་པོ་རེད་ལབ་ནས་ཁང་པ་མ་གཡར་བ་བྱས། ད་འདི་འདྲས་ཀྱི་གནས་སྟངས་དཀའ་ངལ་བྱུང་། ཨ་ནི་དེ་དང་མཉམ་དུ་ལ་ཡ་ཁོ་རང་ལས་ཁུངས་ནང་ལ་ལས་ཀ་བྱེད་དུས་ད་ཁོ་རང་གོ་གནས་མཐོ་པོ་བྱས། ཁོའི་འོག་ལ་ལས་ཀ་བྱེད་མཁན་ཚང་མ་རིགས་ཡག་པོ་རྐྱང་རྐྱང་བྱས། ཨ་ནི་ཁོ་ཚོའི་གི་ལས་ཁུངས་ནང་ལོགས་ལ་ཡ་ད་ག་ན་རྣམ་འགྱུར་ངན་པ་བསྟན་ཡ་ད། ད་ཁོའི་གི་ལས་ཁུངས་ནང་ལ་ད་ཡིག་ཆ་གཅིག་འཁྱེར་ཤོག་གཉིས་འཁྱེར་ཤོག་ལབ་དུས་ཡིག་ཆ་དེ་ཚོ་གཡུགས་ནས་སྤྲད་ཡ་ད་གུས་ཞབས་མེད་པ་ད། ཨ་ནི་ཁོ་ལས་ཁུངས་ནང་ལ་ནམ་རྒྱུན་ང་རང་ཚོ་ནང་བཞིན་ད་ཅིག་ཟ་ཡ་འཐུང་ཡ་ཆུ་འཐུང་ཡ་ཡིན་ན་ཐ་མག་ཡིན་བྱས་ཏེ་ལག་པ་འཆང་བཅུག་ཡོད་ས་མ་རེད། ད་ཁོ་རང་གོ་གནས་མཐོ་བ་ཡིན་ན་ཡང་དེ་འདྲས་ཀྱི་རྦད་དེ་འདི་ཡོད་ས་རེད། ད་ཡིན་ནའི་ཁོ་རང་མི་མཐར་བསྐྱོད་ནས་ཨུ་ཚུགས་བརྒྱབ་ནས་མཐའ་བསྐྱོད་ནས་ཨ་ནི་ལས་ཁུངས་ཀྱི་ལས་ཀ་འདི་ལོ་ག་ཚོད་བྱེད་དགོས་ན་བྱེད། འདི་ནས་ཁོ་ལས་ཁུངས་ལ་ལས་ཀ་བྱེད་སྙིང་མ་བྲོ་ནས་ཕར་གཡུག་ཨ་ནི་ཁོ་རང་ཨ་ནི་ ག་ལབ་དགོས་རེད། དེ་ནས་ད་ཁོ་རང་གི་ལས་ཀ་བྱེད་པའི་ག་ལབ་དགོས་རེད། བརྒྱུད་རིམ་ནང་ལོགས་ལ་དངུལ་བསགས་བཞག་རྒྱུ་དེ་གི་དངུལ་དེ་ཁྱེར་ནས་ཨ་ནི་ཁོ་རང་ཡང་སྒོ་ནས་ལོན་ཌོན་ལ་དབྱིན་ཇི་ལུང་པ་ལ་ཡ་སློབ་སྦྱོང་བྱེད་ག་འགྲོ་རེད་ད། ད་དབྱིན་ཇི་ལུང་པ་ལ་སློབ་སྦྱོང་བྱེད་ག་འགྲོ་དུས་སྤྱི་ལོ་1915་གི་ལོ་ལ་ཨ་ནི་ཁོ་རང་དབྱིན་ཇི་ལ་སློབ་སྦྱོང་བྱེད་ག་འགྲོ། དབྱིན་ཇི་གི་ད་སློབ་གྲྭ་དེ་གྷི་རེ་ཨིན་ཟེར་ཞིག་འདུག་འོ་དེ་ལ་ཡ་ཕྱིན་བྱས་ཨ་ནི་ཁོ་རང་དེའི་ནང་ལོགས་ལ་ཨ་ནི་འབུམ་རམས་པ་ཡང་སྐྱར་སྒོ་ནས་འབུམ་རམས་པ་ཁྲིམས་ཀྱི་སྐོར་ལ་ཡ་འབུམ་རམས་པ་བྱས་བྱས། ད་ཁོ་རང་ལ་ཡ་མི་འདྲ་བ་འབུམ་རམས་པ་བཞི་ཡིན་ན་ཅིག་ལག་འཁྱེར་འཁྱེར་ཡ་ཡོད་རེད། ད་དང་པོ་དེ་ཨ་ནི་ག་ཟེར་བ་རེད། དང་པོ་ཁོ་རང་གི་དེ་ཨི་ཀོ་ནོ་མིག་སི་རེད། དེ་ནས་སོ་ཤི་ཡོ་ལོ་ཇི་རེད། དེ་ནས་ཁོ་རང་གི་བྱེད་བཞག་རྒྱུ་དེ་གཅིག་དེ་ག་རེད་ད། ད་ངས་དྲན་གྱི་མི་འདུག་ད་ཁ་ཐུག་ཁ་ཐུག་ད་དྲན་གྱི་མི་འདུག་ད་གང་ལྟར་ཁོ་རང་གི་འབུམ་རམས་བཞི་བྱས་རེད། ད་ཁ་སང་ངའི་ལོ་རྒྱུས་དེ་ན་ངས་གསལ་པོ་ཞུས་ཚར་ཡིན། ཁོ་རང་གི་ལོ་རྒྱུས། ད་མཐའ་མ་མཐའ་མ་དེ་ཁོ་རང་འབུམ་རམས་པ་བྱས་ཏེ་ཁྲིམས་ཀྱི་སྒང་ལ་བྱས། ལོ་གི་སྒང་ལ་འབུམ་རམས་པ་བྱས། ད་དེ་འདྲའི་འདྲ་བོ་བྱས། འབུམ་རམས་པའི་ལག་འཁྱེར་བཞི་འཁྱེར་ཡོད་རེད། དེ་མ་ཟད་ཁོ་རང་གིས་སྤྱིར་བཏང་ནས་སློབ་སྦྱོང་མང་པོ་ཅིག་ལ་ཁོས་སློབ་སྦྱོང་བྱས་ནས་གང་ལྟར་མཁས་པ་ཞེ་པོ་ཅིག་ཡིན་ས་རེད། ད་གང་ལྟར་ཚུར་རྒྱ་གར་ལ་ལོག་འོང་དུས་ཙམ་པ་ལ་ལོན་ཌོན་ནས་ཚུར་ལོག་འོང་དུས་ཙམ་པ་སློབ་སྦྱོང་གི་ཕར་ཚོས་ནས་བསྡད་བསྡད་རྒྱུ། དམིགས་བསལ་གྱི་ཁྲིམས་ཀྱི་སྒང་ལ་དཔེ་མཁས་པ་ཆེན་པོ་ཡིན་ས་རེད་བ། ཨ་ནི་ཁོ་རང་གི་སྐབས་དེ་དུས་ཀྱི་ད་ཅིག་དབྱིན་ཇིའི་གི་ཁྲིམས་ཡིན་ན་འདྲ་འདུག་ཨ་རིའི་ནང་གི་ཁྲིམས་ཡིན་ན་འདྲ་འདུག་ལུང་པ་ག་བ་གི་ཁྲིམས་ཡིན་ན་ད་མ་ཤེས་པ་ཡོད་ས་མ་རེད། ད་ཁྲིམས་ཀྱི་སྐོར་ལ་ཁོ་རང་ག་རེ་ཐོག་ལ་ཡིན་ན་ཐོགས་པ་མེད་པ་བཤད་རྒྱུ་ཡོད་ངེས། འདི་འདྲའི་གི་ད་དཔེ་མཁས་པ་ཆེན་པོ་ཅིག་བྱུང་ཡོད་ས་རེད། ད་ཁོ་རང་འདུག་སེ་བྱས་ནས་ཨ་ནི་རྒྱ་གར་ལ་ཚུར་སླེབས་པ་རེད། ད་རྒྱ་གར་སླེབས་ནས་ཨ་ནི་ཁོ་རང་ད་ཐེངས་མ་དང་པོ་ལས་ཀ་བྱེད་ག་འགྲོ་ས་དེ་ཨ་ནི་ག་བ་ལ་འགྲོ་རེད་ལབ་དུས་ཙམ་པ་ལ། Government Law College ཟེར་གྱི་གཞུང་གི་ཨ་ནི་ཁྲིམས་ཀྱི་སློབ་གྲྭ། ཁྲིམས་ཀྱི་མཐོ་སློབ་ཅིག་ལ་ཡ་ལས་ཀ་བྱེད་ག་ཕྱིན། ད་ཁོ་རང་འདི་མི་ཚེ་ནང་ལོགས་ལ་ད་རྒྱ་གར་ལ་ཚུར་ཡོང་ནས་ལས་ཀ་བྱས། ལོན་ཌོན་གྱི་རྗེས་ལས་ཀ་བྱས་དང་འདི་བྱས་པ་རེད། དང་པོ་འདི་ཁོ་འདི་ནང་ལོགས་ལ་སློབ་སྤྱི་ཆགས་ཡོད་མ་རེད། དང་པོ་དགེ་རྒན་པྲོ་ཕེ་སར་བྱས་ནས་འགྲོ་རེད། པྲོ་ཕེ་སར་བྱས་ནས་འགྲོ་དུས་ཙམ་པ་ལ། ཨ་ནི་ཁོ་རང་གི་མི་ཚེ་ནང་ལོགས་ལ་དང་པོ་སློབ་ཕྲུག་ནང་ལོགས་ད་རིགས་མཐོ་བ་ཡོད་ར། དེ་གས་ཀྱིས་ད་ང་ཚོ་ལ་དགེ་རྒན་འདི་འདྲ་རིགས་དམའ་བོ་འདི་འདྲ་དགེ་རྒན་མ་དགོས་ཟེར་ནས་འདི་འདྲའི་གི་གནས་སྟངས་བྱུང་འདུག་ད་ཡིན་ནའི་གི་མི་ཁོ་རང་མི་སློབ་སྦྱོང་ལ་དཔེ་ཞེ་པོ་ཡག་པོ་ཡོད་དུས་ཨ་ནི་ད་སློབ་ཁྲིད་མ་བྱེད་དུས་ཙམ་པ་ལ་སྤུ་གུ་ཚང་མ་ཡིད་དབང་འཕྲོག་ནས་ད་ངས་སྔོན་ལ་རིགས་ཡག་པོ་ཡོད་མཁན་གྱི་ཁོ་ལ་ཡ་མ་དགའ་བ་བྱས་ནས་ངོ་རྒོལ་བྱེད་མཁན་གྱི་སློབ་ཕྲུག་འདི་ག་ཡིན་ན་ཕྱིས་སུ་དཔེ་ད་དེའི་འོག་ནས་ང་ཚོ་དགེ་རྒན་ནང་ནས་དགེ་རྒན་ཡག་ཤོས་འདི་ཁོ་རེད་ཤག་དྲན། དེ་ནས་ཁོ་རང་Government Law College ནང་ལོགས་ལ་ཡ་ཨ་ནི་དཔེ་དགེ་རྒན་ཡག་ཤོས་ཆགས། སློབ་ཕྲུག་ཚང་མས་ཀྱི་དགའ་བོ་བྱེད་ས་དེ་འདྲས་ཀྱི་ཆགས་དང་། ད་ཡིན་ནའི་སློབ་ཕྲུག་ནང་ལོགས་དཀའ་ངལ་འདི་སངས་རེད་ད། ཡིན་ནའི་ཀྱི་ད་ཁོ་རང་དགེ་རྒན་ནང་ལོགས་ལ་ཡ་ད་དུང་དགེ་རྒན་སློབ་སྦྱོང་ཡོད་མཁན་ད་རིགས་ཡག་པོ་ཡོད་མཁན་དེ་ཚོ་གིས་ཁོ་ལ་མ་དགའ་བ་ཞེ་པོ་བྱེད་ཀྱི་ཡོད་ས་རེད། ད་གང་ལྟར་དགེ་རྒན་གྱི་ལས་ཁུངས་ནང་ལོགས་ལ་ཡ་ཁོ་ལ་ཡ་ད་ཡ་ཆུ་བཏུང་ཡ་ཡིན་ན་འདྲ་ཁོ་མཉམ་དུ་མ་བསྡད་ཡ་ད་དེ་འདྲས་ཀྱི་ཁོས་ཀྱི་དེབ་དེ་ཚོ་ལ་ལག་པ་འཆང་སོང་ན་ནི་དཔེ་དེ་སོ་སོ་ཚོགས་པ་ཆགས་འགྲོ་གི་རེད་ལ། དེ་འདྲས་ཀྱི་ད་སློབ་སྦྱོང་ཡོད་མཁན་ནང་ལོགས་ལ་ཡ་དེ་དུས་རིགས་ཀྱི་དབྱེ་འབྱེད་དེ་ཤུགས་ཆེན་པོ་ཡོད་ས་རེད་བ། འོ་དེ་འདྲས་ཀྱི་གནས་སྟངས་བྱུང་ནས་ད་གཞི་ནས་ཨ་ནི་ཌོག་ཊར་ཨམ་བེད་ཀར་གྱིས་ད་ང་སློབ་སྦྱོང་གཏོང་ན་དེ་འདྲས་བྱས་རེད་དེ། ཨ་ནི་ང་སློབ་སྦྱོང་ཡོད་མཁན་དང་གོ་གནས་ཡོད་མཁན་མིང་ཡོད་མཁན་ཅིག་ལ་དེ་ག་ཀྱི་རིགས་ཀྱི་དབྱེ་འབྱེད་ཀྱི་དཀའ་ངལ་འཕྲད་ན་ད་མི་ཕལ་པ་ད་ང་འདྲ་བོ་གི་ངའི་རིགས་རྒྱུད་ཀྱི་ད་མི་དེ་གའི་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ས་རེད། ད་ང་ག་རེ་བྱས་ན་སློབ་སྦྱོང་གཏོང་ན་དེ་འདྲས་ཁྱེར་ངའི་དཀའ་ངལ་དེ་སངས་མ་ཐུབ་ན་ང་ལག་ཁྱེར་དེ་འདྲས་ཁྱེར་ངའི་དཀའ་ངལ་དེ་སངས་མ་ཐུབ་ན་ད་ང་ཁྱོན་ནས་འགྲིག་མ་སོང་དྲན་ཐུགས་ལ་ཤུགས་ཆེན་པོ་ཞིག་དགོངས་འདུག་སློབ་སྦྱོང་དུ་ཡོད་པ་དེ་གོ་ཆོད་མི་འདུག་དྲན་ནས་ཨ་ནི་གཞི་ནས་ད་རིགས་སྐྱོ་པོ་དེ་ཚོ་གི་ཆེད་དུ་ལ་ཡ་ད་ལས་ཀ་བྱེད་དགོས་ཡོད་པ་དེ་དགོངས་པ་བཞེས་འདུག་ད་འདི་ནས་ཨ་ནི་ད་རིགས་ཀྱི་འཐབ་རྩོད་བྱས་ཁོ་རང་གི་མི་ཚེ་ནང་ལོགས་ལ་དང་པོ་དེ་ག་རེ་ཕྱག་ལས་འདྲ་བོ་ག་རེ་བྱས་ལབ་ན་རིགས་སྐྱོ་པོ་ཡོད་མཁན་གྱི་ད་ལུང་པ་འདི་གའི་ད་མི་དེ་ཚོ་ལ་ཡ་ཨ་ནི་གཞུང་ལ་ཡ་ཁོ་རང་གི་ཡ། ད་ཁོ་རང་ཡ་མཐོ་པོ་ཆགས་ཚར་དུས་ཁོ་རང་ཡ་ཞུས་ནས་ཁོང་ཚོ་ལ་ཡ་སློབ་སྦྱོང་སྤྲད་དགོས་འདུག་སྐུལ་མ་བྱེད་དགོས་འདུག་ཁོ་རང་གི་ངོས་ནས་རིགས་སྐྱོ་པོ་ཡོད་མཁན་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་དགོས་རེད། ཕ་གི་གི་རིགས་སྐྱོ་པོ་ཡོད་ས་གི་ལུང་པ་གྲོང་གསེབ་དེ་ཚོ་ལ་འགྲོ་ནས་ཁྱོད་ཚོ་སྤུ་གུ་ལ་སློབ་སྦྱོང་སྤྲད་དགོས་རེད། ཁྱོད་ཚོ་སྤུ་གུ་དེ་ད་སྔོན་མ་ཡིན་ན་རིགས་སྐྱོ་པོ་དེ་ཚོ་སོ་སོ་ཞིང་ཁ་ནང་འགྲོ་འཚོ་བ་བསྟེན་ཨ་ནི་ཟ་བཏུང་བསྡད་པ་མ་གཏོགས་ཅིག་ ཚོང་རྒྱག་ག་འགྲོ་ཡ་དང་ཨ་ནི་ཅིག་ཌོག་ཊར་བྱེད་ཡ་དང་ཨིན་ཇི་ནི་རིང་བྱེད་ཡ་སྤྱི་ཚོགས་ནང་གི་འགོ་ཁྲིད་བྱེད་ཡ་དེ་འདྲའི་གི་ད་བསམ་བློ་ཁོ་རང་ཡོད་ས་མ་རེད། ད་ཁོས་གི་སྐུལ་མ་བཏང་ནས་དེ་བྱས་ཨ་ནི་གཞུང་ལ་ཡ་ཁོ་རང་གི་ཡ་ཞུས་བྱས། སྐབས་དེ་དུས་རྒྱལ་པོའི་གཞུང་ལ་ཞུས་ནས་ཨ་ནི་སྐབས་དེ་དུས་བོམ་བེ་གི་ད་གཞུང་གི་ལ་ཡ་ཨ་ནི་ཞུས་ནས་རིགས་སྐྱོ་པོ་དེ་ཚོ་གི་ཆེད་དུ་ལ་སློབ་གྲྭ་བཙུགས་དགོས་འདུག་ཤེས་ཡོན་སྤྲད་དགོས་འདུག་ལབ་ནས་ཨ་ནི་དེ་ནས་ད་ཁོས་གི་ལས་འགུལ་སྤེལ་ཡ་དེ་ད་འགོ་བཙུགས་ཡ་ཆབ་སྲིད་ཀྱི་ནང་ལ་ལས་འགུལ་སྤེལ་ཡ་གི་འགོ་བཙུགས་ཡ་འདྲ་བོ་དེ་ད་དེ་ནས་བཙུགས་ཤག་འོ་ད་འདི་ཅི་རེད། ད་འདི་ནི་མ་ད་ད་དུང་ཡོད་རེད། ད་འདི་ནི་མ་མང་པོ་ཞུ་ཡ་ཡོད། ད་ངས་དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་དགོས་རེད་བ། ང་ཚོ་མཚམས་འདྲ་བོ་དེ་དེ་ལ་བཞག་ཨ་ནི་རྗེས་མ་ཡང་ངས་མུ་མཐུད་ནས་མ་ཅིག་ཁོ་རང་སྐུ་ཚེ་ལོ་རྒྱུས་ལྷག་མ་དེ་གི་དེ་མ་ཅིག་ཞུ་ཐུབ་ན་བསམ་སོང་། ད་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་མཚམས་འདྲ་བོ་དེ་ལ་བཞག་ཡིན། ད་ག་ཡིན། ཐུགས་རྗེ་གནང་།